རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དགོང་མོ་ལ་གློག་བསད་ཚར་རྗེས་དེ་ནས་མུན་ནག་ནང་ལ་ཡུན་རིང་པོ་ཁ་པར་བལྟས་པ་ཡིན་ན། དེ་ནས་རིན་ཆེན་གསེར་ལས་ལྷག་པའི་གི་མིག་ལ་གནོད་འཚེ་ཆེན་པོ་བཟོ་བ་རེད། ད་དང་པོ་ཡིན་ན་ད་སྐབས་རེ་རེ་ལ་མིག་དེ་ཁྱུག་ཙམ་ཞིག་ལ་ལོང་བ་འགྲོ་བའི་གི་སྣང་བ་ཅིག་ཤར་ཡོང་བ་རེད། ད་གཉིས་པ་ཡིན་ན་མིག་སྐམ་པོ་དང་དེ་ནས་མིག་ལ་ངལ་དུབ་དེ་འབྱུང་སླ་བ་རེད། གསུམ་ནི་རྒྱང་འགྲིམ་འབྱུང་སླ་བ་དང་ད་རྒྱང་འགྲིམ་གྱི་དུས་ཚོད་དེ་ཚབས་ཇེ་ཆེ་རུ་འགྲོ་བ་རེད། ལྷག་པར་དུ་ད་དགོང་མོ་ལ་དེ་ནས་གཟིམ་ཉལ་བྱས་ནས་ཉིན་ནི་ད་ཁ་པར་དེ་རྒྱུན་རིང་པོ་ཞིག་བལྟས་པ་ཡིན་ན་ད་མིག་ལ་རྒྱང་འགྲིམ་གྱི་ནད་དེ་ཕོག་ཉེན་ཆེན་པོ་ཡོད་པ་རེད། ད་བཞི་ནི་མིག་གི་དཀྱིལ་མ་བཟུང་བའི་དེ་ནི་སྔོ་འགྱུར་གྱི་མིག་ནད་དེ་འབྱུང་སླ་བ་རེད། དེས་ན་ལྷན་རྒྱས་ཚོ་མུན་ནག་གི་ཁྲོད་དུ་ཁ་པར་དེ་ཉུང་ཙམ་ལྟ་རྒྱུ་དང་དེ་ནས་སྔ་ལ་ལ་བྱས་ནས་ནི་ད་མིག་ལ་ངལ་གསོ་གི་དུས་ཚོད་དེ་འདོན་དུ་བཅུག་ན་ད་མིག་གི་ངལ་དུབ་དེ་སེལ་ཐུབ་ནི་མིག་ལ་སྲུང་སྐྱོང་ཡག་པོ་ཅིག་བྱེད་ཐུབ་པ་རེད།